བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2142་རབ་གནས་ཤིང་ལུག་ལོའི་བོད་ཟླ་དྲུག་པ་ཆུ་སྟོད་ཟླ་བའི་ཚེས་པ་22་དང་ཕྱི་ལོ་2015་ལོའི་ཟླ་བ་བརྒྱད་པའི་ཚེས་6་གཟའ་ཕུར་བུའི་ལས་རིམ་སྙན་སྒྲོན་ཞུ་གི་ཡིན། ད་རིང་གི་གསར་འགྱུར་འགོ་བརྗོད་ཁག་ནི། དཔལ་ལྡན་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་མཛད་ཁུར་དམ་འབུལ་ཞུས་ནས་ལོ་4་འཁོར་བ་དང་བསྟུན་གཞུང་འབྲེལ་མཆོད་འབུལ་སྨོན་ལམ་རྒྱས་པ་ཞིག་འཚོགས་རྒྱུ་རེད་འདུག། འཇར་མ་ནིར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་སྲུང་བརྩིའི་མཛད་སྒོ་ཞིག་གི་ཐོག་རྒྱ་རིགས་ཤིག་གིས་༧གོང་ས་མཆོག་ལ་དགོངས་སེལ་ཞུས་འདུག། བོད་མིའི་སྒྲིག་འཛུགས་ཀྱི་དྲུང་ཆེ་ཟུར་པ་ཏྲེ་ཧོར་ཐུབ་བསྟན་ཕུན་ཚོགས་ལགས་དགོངས་པ་རྫོགས་པའི་ཡིད་སྐྱོའི་གནས་ཚུལ་ཞིག་བྱུང་འདུག། འཕྲོད་བསྟེན་ལས་ཁུངས་ནས་སྦེལ་ཀོབ་འཚོ་བྱེད་ཁང་གསར་སྨན་ཁང་གི་འགན་འཛིན་ཟུར་པ་ལྷག་པ་ཚེ་རིང་གིས་སྤྱི་དངུལ་སྒེར་ཟས་བྱས་པའི་གསལ་བསྒྲགས་སྤེལ་འདུག། རྒྱ་ནག་གི་སྲིད་འཛིན་དབུས་པའི་ཆེས་མཐོའི་དཔོན་རིགས་ཚོས་བོད་ཀྱི་ལས་དོན་དང་འབྲེལ་ཚོགས་འདུའི་སྐོར་ལ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་གཞོན་པ་ཨ་ཅཱརྱ་བློ་བཟང་ལགས་ལ་བཅར་འདྲི་ཞུས་པ་ཞིག་གཟིགས་འབུལ་ཞུ་རྒྱུ་བཅས་གསར་འགྱུར་ཞིབ་ཕྲ་རིམ་པས་གཟིགས་རོགས་གནང་། དཔལ་ལྡན་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་ནས་བཀའ་བློན་ཁྲི་པའི་མཛད་ཁུར་དམ་འབུལ་ཞུས་ནས་ལོ་ངོ་ཧྲིལ་པོ་4་འཁོར་བའི་དུས་ཚིགས་དང་བསྟུན་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་གཞུང་འབྲེལ་མཆོད་འབུལ་སྨོན་ལམ་རྒྱས་པ་ཞིག་འཚོགས་རྒྱུ་རེད་འདུག། མཆོད་འབུལ་སྨོན་ལམ་འདི་བཞིན་སྤྱི་ཟླ་8་པའི་ཚེས་7་ཉིན་གྱི་ཕྱི་དྲོ་ཆུ་ཚོད་4་པར་འཚོགས་རྒྱུ་དང་། གཙོ་བོ་དཔལ་ལྡན་སྲིད་སྐྱོང་མཆོག་གིས་ད་བར་ལས་ཡུན་རིང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེའི་བཀའ་དྲིན་དང་། གཞུང་བསྟེན་ཆོས་སྲུང་གི་འཕྲིན་ལས་མཚོན་པའི་བོད་མི་ཡོངས་ཀྱི་རྒྱབ་སྐྱོར་ལ་བརྟེན་ནས་ལས་དོན་ཆེ་ཕྲ་གང་ཅིའི་གེགས་མེད་ལམ་ལྷོང་བྱུང་བའི་བཀའ་དྲིན་གཏང་རག་མཚོན་ཆེད་དུ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚེ་ཚེ་སྒྲུབ་དང་། ད་ཕན་བོད་བསྟན་སྲིད་མི་རིགས་དང་བཅས་པའི་ཆེད་དུ་གཞིས་བྱེས་གཉིས་སུ་ལུས་སྲོག་ལོངས་སྤྱོད་བློས་གཏོང་གནང་མཁན་རྒྱལ་གཅེས་དཔའ་བོ་དཔའ་མོ་སྤྱི་དང་། ལྷག་པར་དུ་ཕྱི་ལོ་2009་ལོ་ནས་བཟུང་རང་ལུས་མེར་སྲེག་གནང་མཁན་འདས་གསོན་འབྲེལ་ཡོད་ཡོངས་ཀྱི་ཆེད་དུ་གཞུང་འབྲེལ་མཆོད་འབུལ་སྨོན་ལམ་གྱི་འདུ་འཛོམས་རྒྱས་པ་ཞིག་གནང་རྒྱུ་རེད་འདུག། ཟླ་བ་སྔོན་མའི་ནང་འཇར་མ་ནིའི་གྲོང་ཁྱེར་ཧྥ་རེང་ཧྥུར་དུ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་ས་གནས་བོད་རིགས་ཚོས་སྐུའི་གྱ་སྟོན་སྲུང་བརྩི་ཞུས་པའི་སྐབས། རྒྱ་རིགས་རི་མོ་བ་མང་ཧང་ཟེར་བ་ཞིག་གིས་༧གོང་ས་མཆོག་གི་སྐུའི་འཁྲུངས་སྐར་ལ་འཚམས་འདྲི་དང་སྦྲགས་རང་ཉིད་ཀྱིས་བྲིས་པའི་མཆོད་རྟེན་ལྔའི་རི་མོ་ཞིག་༧གོང་ས་མཆོག་ལ་སྤྱན་འབུལ་ཞུས་ཡོད་པ་རེད། ཁོང་གི་རི་མོ་དེའི་མིང་ལ་དགོངས་དག་ཞེས་བཏགས་ཡོད་པ་དང་། རི་མོ་དེའི་ནང་མཆོད་རྟེན་ལྔ་ཡོད་པ་དང་། དཀྱིལ་ལ་བོད་ཀྱི་མཆོད་རྟེན་དང་། དེའི་འཁྲིས་ཀྱི་མཆོད་རྟེན་བཞི་པོ་དེ་རྒྱ་ནག་གི་མཆོད་རྟེན་ཡིན་ཞེས་འགྲེལ་བརྗོད་ཞུས་འདུག། སྐབས་དེ་དུས་ཁོང་གིས་ཕྱི་ལོ་1959་ལོ་ནས་བཟུང་ད་བར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་བོད་རིགས་སྤུན་ཟླ་རྣམས་དཀའ་སྡུག་ཚད་མེད་མྱངས་དགོས་བྱུང་བར་རང་ཉིད་རྒྱ་རིགས་ཤིག་ཡིན་པའི་ཆ་ནས་དགོངས་སེལ་ཞུ་གི་ཡིན་ཅེས་དང་། བོད་རྒྱ་མི་རིགས་གཉིས་ཀྱི་མཛའ་གྲོགས་ཆེད་དུ་རང་ཉིད་ཀྱི་ནུས་པ་གང་ཡོད་ཞབས་འདེགས་སྒྲུབ་རྒྱུ་ཡིན་པ་སྙན་སེང་ཞུས་འདུག། གུས་ཤིང་བརྩེ་བའི་༧གོང་ས་ཏཱ་ལའི་བླ་མ་མཆོག་ལ། ངས་སྐུ་ཉིད་ཀྱི་འཁྲུངས་སྐར་ལ་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་ཞུ་རྒྱུ་ཡིན། གྲོགས་པོ་རྣམ་པ་ཡོངས་ལ་ཡང་འཚམས་འདྲི་ཞུ་རྒྱུ་དང་འབྲེལ། ད་རིང་འདི་གར་བཅར་རྒྱུ་བྱུང་བར་ཧ་ཅང་གི་དགའ་པོ་བྱུང་ཞེས་ཞུ་རྒྱུ་ཡིན། ངའི་མིང་ལ་མང་ཧོང་ཟེར་གྱི་ཡོད། རི་མོ་བ་ཞིག་ཡིན། མི་ལོ་20་ལྷག་གི་སྔོན་ལ་ང་རང་སློབ་གྲྭ་ཆེན་མོ་ཐོན་རྗེས་རང་རྐྱ་འཕེར་བའི་སྒོ་ནས་གསར་རྩོམ་བྱེད་འགོ་བཙུགས་ཤིང་། ངས་རི་མོ་བྲིས་སའི་རས་གཞི་སྟོང་པ་སྟོང་རྐྱང་ཞིག་ལ་བལྟས་ནས་སྡོད་སྐབས། ང་རང་ནི་ཅི་བསམ་འདི་བསམ་མེད་པར། ང་ཞེས་པའི་གང་ཟག་འདི་དང་འཛམ་གླིང་འདིར་རང་ཉིད་སྒེར་གྱི་ལྟ་ཚུལ་དང་ཚོད་བགམ་ཅི་ཡང་མེད་སྟབས། ངེས་པར་དུ་རང་གིས་རང་ལ་སློབ་གསོ་གཏོང་དགོས་པ་རིམ་བཞིན་མྱོང་རྟོགས་བྱུང་། དེར་བརྟེན་སྤྱི་ལོ་1995་ལོར་ང་རང་རྒྱ་ནག་པེ་ཅིང་ནས་རྡོག་ཐོན་གྱིས་སྤྲོ་འཆམ་འགྲུལ་བཞུད་བྱེད་འགོ་བཙུགས། རྨ་ཆུ་བརྒལ་ཞིང་ས་སེར་མཐོ་སྒང་ལ་འཛེགས་ནས་རྒྱ་ནག་ཤིན་ཧྭ་དང་། ལན་གྲུ་བརྒྱུད་མཚོ་སྔོན་པོ་དང་གོར་མོ་གྲོང་ཁྱེར་དུ་འབྱོར། ཁུ་ནུ་ལ་དང་གདང་ལ་བརྒྱབ་ནས་མཚན་མོར་གནས་མཆོག་ཏུ་གྲགས་པའི་གྲོང་ཁྱེར་ལྷ་སར་འབྱོར། འགྲུལ་བཞུད་ཀྱི་ལམ་བར་བདག་གི་ཡིད་སེམས་གཡོ་འགུལ་གཏོང་མཁན་ནི་བོད་ཀྱི་མཛེས་ལྗོངས་ཡིན། ཡུལ་ལྗོངས་ནི་མི་དང་འདྲ་བར་རྣམ་འགྱུར་དང་གཤིས་ཀ་ཡོད་པ་ཙམ་མ་ཟད། དེས་སོ་སོའི་ཐུན་མོང་མ་ཡིན་པའི་ལོ་རྒྱུས་ཀྱང་མཚོན་ཐུབ་ཀྱི་ཡོད། ང་རང་ཡངས་ཤིང་རྒྱ་ཆེ་བའི་ས་འདིའི་སྟེང་དང་། ཚ་ཤུགས་ཆེ་བའི་ཉི་འོད་ཀྱི་འོག་ཏུ་ལངས་ཤིང་ངོ་མཚར་ཆེ་བའི་གངས་རིའི་རི་རྩེ་དང་། ཡོམ་ཡོམ་བྱེད་པའི་སྤྲིན་ཚོགས། ལང་ལོང་དུ་འཕྱུར་བའི་གཙང་པོར་ལྟ་ཞིང་བློ་རྩེ་གཅིག་སྒྲིམ་གྱིས་ཡུལ་གྱི་བཀོད་པའི་གཟུགས་དངོས་འབྲི་བཞིན་པའི་ཚུལ་འདི་ནི། ཕྱི་ཚུལ་ནས་བལྟས་ན་ངས་རང་གིས་མཐོང་བའི་ཡུལ་ལྗོངས་བྲིས་ཁུལ་ཡང་། དོན་དུ་བོད་ཀྱི་ཡུལ་ལྗོངས་ཀྱིས་ངའི་སེམས་ཁམས་བཟོ་སྐྲུན་བྱས་ཡོད། དེར་བརྟེན་དུས་དེ་ནས་བཟུང་ང་རང་ཡུལ་ལྗོངས་བྲི་རྒྱུར་དགའ་བའི་རི་མོ་བ་ཞིག་ཏུ་གྱུར། མཛའ་བརྩེ་ལྡན་པའི་༧གོང་ས་ཏཱ་ལའི་བླ་མ་མཆོག་ལ། ང་དེ་རིང་འདིར་ལངས་ནས་སྐུ་ཉིད་ཀྱི་སྐུའི་འཁྲུངས་སྐར་ལ་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་ཞུ་རྒྱུའི་སྐལ་བཟང་གི་གོ་སྐབས་བྱུང་ཡང་། ངའི་བོད་རིགས་གྲོགས་པོ་དེ་དག་གིས་སྐྱབས་མེད་མགོན་མེད་ཀྱི་ཁོར་ཡུག་ཁྲོད་དུ། ཚེ་འདིར་སྐུ་ཉིད་ཀྱི་གསེར་ཞལ་ཐེངས་གཅིག་མཇལ་རྒྱུའི་རེ་སྒུག་ཞུ་བཞིན་ཡོད། ངས་འདིར་གྲོགས་པོ་ཁ་ཤས་ཀྱི་མིང་སྨོས་ནས། ཁོང་ཚོས་སྐུ་ཉིད་ལ་བཅངས་པའི་གུས་བཀུར་དང་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་ཞུ་ཆོག་པའི་བཀའ་འཁྲོལ་ཞུ་རྒྱུ་ཡིན། ཁོང་ཚོ་ནི་དཔའ་རྒྱལ་དང་། ཀླུ་འབུམ་ཚེ་རིང་། སྒྲོལ་མ། ངའི་གྲོགས་པོ་ཉེ་ཤོས་རྩོམ་པ་པོ་ཚེ་རིང་འོད་ཟེར་བཅས་ཡིན། སྐུ་ཉིད་ནི་རི་མོ་བ་ཨ་མདོ་བྱམས་པ་ཐུགས་དྲན་གསོས་ཀྱི་ཡོད་ཤག་རེད། ལྷ་སར་ཐེངས་དང་པོར་ཁོང་གི་གཟིམ་ཤག་ཏུ་ཁོང་མཇལ་རྒྱུའི་གོ་སྐབས་བྱུང་བའི་སྐབས་དེར། ཁོང་གིས་ཕོ་བྲང་པོ་ཏཱ་ལ་འབྲི་བཞིན་པའི་སྐབས་དང་འཁེལ་ཞིང་། ངས་བགྲེས་སོང་ཁོང་ལ། རི་མོ་འདི་བྲིས་འགོ་བཙུགས་ནས་དུས་ཡུན་ཅི་ཙམ་སོང་ངམ་ཞེས་བཀའ་འདྲི་ཞུས་པར་ཁོང་གིས། རི་མོ་འདི་བྲིས་ནས་ཟླ་བ་གསུམ་ཙམ་ཕྱིན་པ་རེད། འོན་ཀྱང་ད་ལྟའང་ཚར་མ་སོང་། ཉིན་ལྟར་རི་མོ་མ་བྲིས་སྔོན་དུ། སྔོན་ལ་ལག་པ་འཁྲུ་བ་དང་། ཞལ་འདོན་གསུངས་པ། དེ་ནས་སྐུ་ཕྱག་ཕུལ་རྗེས་སྐྱིལ་ཀྲུང་བསྒྲིགས་ནས་རི་མོ་བྲིས་ཀྱི་ཡོད་ཅེས་གསུངས་བྱུང་། དེ་ནས་བཟུང་ངའི་སེམས་ནང་སྒྱུ་རྩལ་བ་ཞིག་གིས་རི་མོ་བྲིས་དུས་ངེས་པར་དུ་ལྷག་བསམ་ཞིག་དགོས་པ་མ་གཏོགས། དེ་ལས་གཞན་པའི་ཐབས་ལམ་གང་ཡང་མེད་པ་གཞི་ནས་ཤེས་རྟོགས་བྱུང་། མཛའ་བརྩེ་དང་ལྡན་པའི་༧གོང་ས་ཏཱ་ལའི་བླ་མ་མཆོག་ལ་སྙན་སེང་སྒྲོན་རྒྱུར། འདི་མཉམ་འབུལ་ལམ་ཞུ་རྒྱུའི་རི་མོ་འདི་ནི་ངས་བྲིས་པའི་མཆོད་རྟེན་ལྔ་ཡིན། དཀྱིལ་གྱི་རི་མོ་འདི་ནི་བོད་ཀྱི་མཆོད་རྟེན་ཡིན་པ་དང་། དེའི་འཁྲིས་ཀྱི་རི་མོ་འདི་ནི་རྒྱ་ནག་གི་མཆོད་རྟེན་ཡིན། རི་མོའི་མིང་ལ་གུང་གསལ་ཞེས་བཏགས་ཡོད། ང་རང་གི་ངོས་ནས་བཤད་ན། དེ་རིང་ནི་དོན་སྙིང་ཆེན་པོ་ལྡན་པའི་དུས་ཚོད་ཅིག་ཡིན་པའི་སྐབས་འདིར། རི་མོ་དེ་དག་ནི་ཡུལ་ལྗོངས་ཙམ་གྱིས་ཚིག་མེད། ངོས་རང་རྒྱ་རིགས་ཤིག་ཡིན་པའི་ཆ་ནས་སྐུ་ཉིད་དང་སྐུ་ཉིད་ཀྱི་སྤུན་ཟླ་རྣམས་ཀྱིས་སྤྱི་ལོ་1959ནས་བཟུང་མྱངས་གནང་བའི་སྡུག་བསྔལ་ལ་དམིགས་ཏེ་སེམས་གཏིང་ནས་དགོངས་སེལ་ཞུ་རྒྱུ་ཡིན། ངས་བོད་རྒྱ་མི་རིགས་གཉིས་མཛའ་གྲོགས་ཆེད་དུ་རང་ཉིད་ཀྱི་ཆུང་ངུའི་ནུས་པ་འདོན་རྒྱུ་ཡིན། 在这个于我而言意义重大的时刻，这些画儿早已不是一道风景。我在此以一个汉人的身份，对您和您的同胞自1959年以来所遭受的苦难，真切地说对不起。我将继续为藏汉友谊尽我的微薄之力。 བོད་མིའི་སྒྲིག་འཛུགས་ཀྱི་དྲུང་ཆེ་ཟུར་པ་ཏྲེ་ཧོར་ཐུབ་བསྟན་ཕུན་ཚོགས་ལགས་ཟླ་བ་འདིའི་ཚེས་4ཉིན་དགོངས་པ་རྫོགས་པའི་ཡིད་སྐྱོའི་གནས་ཚུལ་བྱུང་འདུག། དམ་པ་ཁོང་དགུང་ལོ་69རེད་འདུག། བོད་མིའི་སྒྲིག་འཛུགས་ནས་རྗེས་ཤུལ་ནང་མིར་ཐུགས་གསོའི་འཚམས་འདྲི་གནང་བ་དང་སྦྲགས། མྱ་ངན་གུས་འདུད་མཚོན་ཆེད་དུ། དེ་རིང་ཉིན་རྒྱབ་ཏུ་ལས་ཁུངས་ཁག་ལས་མཚམས་བཞག་ནས་དམ་པ་དེ་ཉིད་ཀྱི་ཆེད་དུ། གངས་སྐྱིད་གཉའ་ཁྲི་ཚོགས་ཁང་ནང་སྲི་ཞུའི་ལས་བྱེད་རྣམ་པ་འདུ་འཛོམས་ཀྱིས་སྨོན་ལམ་གསུང་འདོན་གནང་ཡོད་པ་རེད། ཏྲེ་ཧོར་ཐུབ་བསྟན་ཕུན་ཚོགས་ལགས་ཀྱིས་ཐོག་མ་ཕྱི་ལོ་1966ལོར་གནས་དགུ་པ་ཤེས་རིག་ལས་ཁུངས་ཀྱི་སྐྱིད་གྲོང་དང་། དེ་ནས་མོན་གྷོ་གཞིས་ཆགས་ཀྱི་སྐྱིད་གྲོང་ནང་། རིམ་པས་གནས་སྤར་གྱིས་ཀོ་ལི་གྷལ་དོན་ལྡན་གླིང་དང་སྦེལ་ཀོབ་ལུགས་བསམ་གཞིས་ཆགས་སུ་མཉམ་དྲུང་ལས་ཚབ་དང་མཉམ་དྲུང་བཅས་གནང་འདུག། དེ་ནས་ས་སྒྲོན་དང་བན་དྷ་ར་བཅས་སུ་ཟུར་གཞིས་འགོ་འཛིན་དང་གཞིས་འགོ་བཅས་དང་། ཡུ་པི་ནང་སྲིད་སྐུ་ཚབ། དེ་ནས་ཕྱི་ལོ་2001ལོར་ལས་བྱེད་འདེམས་བསྐོ་ལྷན་ཁང་གི་དྲུང་ཡིག་ཆེན་མོའི་ལས་འགན་གནང་མུས་ཐོག་གཟུགས་གཞི་བདེ་མིན་རྐྱེན་པས་ནད་གསོ་དང་སྨན་གཏུག་དཀའ་ངལ་སེལ་ཆེད་དུ་རྒས་ཡོལ་སྔ་སྣུར་ཞུས་ཡོད་པ་རེད། དམ་པ་ཁོང་གིས་བོད་མིའི་སྒྲིག་འཛུགས་དབུ་ས་གཉིས་སུ་ལས་གནས་འདྲ་མིན་ཐོག་ལོ་ངོ་35རིང་ཞབས་འདེགས་བསྒྲུབས་འདུག། བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་ལས་ཁུངས་ཀྱི་ཁྱབ་ཁོངས་སྦེལ་ཀོབ་འཚོ་བྱེད་ཁང་གསར་སྨན་ཁང་གི་འགན་འཛིན་ཟུར་པ་ལྷག་པ་ཚེ་རིང་གིས་ཧིན་སྒོར་3,004,830ཐམ་པ་སྒེར་ཟས་བྱས་པའི་གསལ་བསྒྲགས་ཤིག་གནང་འདུག། དེ་ཡང་ལྷག་པ་ཚེ་རིང་ལ་ལྐོག་ཟ་རུལ་སུངས་དང་འབྲེལ་བའི་ཉེས་འཛུགས་ཁག་ཅིག་བྱུང་བར་བཀའ་ཤག་ནས་ཞིབ་འཇུག་ཚོགས་ཆུང་ཟུར་འཛུགས་ཀྱི་ལམ་ནས་ཁོང་ལ་དངུལ་ཕྱིར་སློག་བྱ་རྒྱུའི་དུས་ཚོད་དང་དྲན་སྐུལ་བརྡ་འདེད་སོགས་གོ་སྐབས་རིམ་པ་གནང་ཀྱང་ད་བར་ཡ་ལན་གཏན་ནས་མེད་པར་བཞག་ཡོད་པ་རེད་འདུག། དེ་འདྲ་སོང་ཙང་ད་ཆ་བཅད་ཁྲ་ལག་བསྟར་གྱིས་ལྷག་པ་ཚེ་རིང་གིས་སྤྱི་དངུལ་སྒེར་ཟས་བྱས་པར་ངོས་འཛིན་དང་འབྲེལ། ཕྱི་ལོ་2015ལོའི་ཟླ་བ་8པའི་ཚེས་5ནས་བཟུང་བོད་མིའི་སྒྲིག་འཛུགས་ནས་བོད་མིའི་སྤྱི་ཁྲ་ལྟར་ཕན་གྲོགས་ལྟ་སྐྱོང་བྱ་སྒོ་ཡོངས་རྫོགས་བཀག་སྐྱིལ་བྱས་པའི་གསལ་བསྒྲགས་གནང་འདུག། དེ་བཞིན་ལྷག་པ་ཚེ་རིང་རང་ཉིད་ཀྱི་གསོག་དངུལ་དང་དེའི་སྐྱེད་འབབ་བསྡོམས་པས་སྒོར་73000ལྷག་ཙམ་ཡོད་པ་གཞུང་བཞེས་གནང་ནས་གོང་གསལ་སྤྱི་དངུལ་གྱོང་གུན་བཏང་བ་དེའི་ནང་ཁ་གསབ་བྱས་ཡོད་པ་རེད་འདུག། ཉེ་ལམ་སྤྱི་ཟླ་7པའི་ཚེས་30ཉིན་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་མཉམ་ཞུགས་ཀྱིས་དམར་ཤོག་ཚོགས་པའི་མཐོ་རིམ་དཔོན་རིགས་ཚོ་མཉམ་འཛོམས་ཐོག་བོད་ཀྱི་དཔལ་འབྱོར་དང་སྤྱི་ཚོགས་འཕེལ་རྒྱས་བརྟན་ལྷིང་བཅས་ལ་སྔར་ལས་སྐུལ་འདེད་གཏོང་རྒྱུའི་ཚོགས་འདུ་ཞིག་ཚོགས་ཡོད་པ་རེད། ཚོགས་འདུ་དེའི་ཐོག་གཙོ་བོ་དབུས་འཐབ་ཕྱོགས་གཅིག་གྱུར་གྱི་ལས་དོན་ཚགས་ཚུད་ཡོང་ཆེད་དུ་དབུས་འཐབ་ཕྱོགས་གཅིག་གྱུར་ལས་དོན་འགོ་ཁྲིད་ཚོགས་ཆུང་ཞེས་མཐོ་རིམ་གྱི་འགོ་ཁྲིད་ཚོགས་ཆུང་ཞིག་གསར་འཛུགས་གནང་ཡོད་པ་རེད་འདུག། ད་རེས་ཚོགས་འདུ་དེ་དང་འབྲེལ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་གཞོན་པ་ཨ་ཅཱརྱ་བློ་བཟང་ལགས་ལ་བཅར་འདྲི་ཁག་ཅིག་ཞུ་གི་ཡིན། ད་ལྟ་ཉེ་ཆར་སྤྱི་ཟླ་7པའི་གི་ཟླ་གཞུག་དེ་བ་ལ་ཅིག་ཛ་དྲག་ལྟ་བུ་བོད་ཀྱི་གནད་དོན་ཐོག་ལ་ཡ་ཅིག་རྒྱ་ནག་གཞུང་གི་འགོ་ཁྲིད་སྲིད་འཛིན་ཞི་ཅིན་ཕིང་གིས་དབུས་པའི་ཨ་ནི་འགོ་ཁྲིད་ཚོ་ཅིག་མཉམ་འཛོམས་ཐོག་ལ་ཡ་དེ་འདྲའི་ཚོགས་འདུ་ཅིག་ཛ་དྲག་ལྟ་བུ་ཚོགས་ཤག། འདི་གིས་ཅིག་ག་རེ་མཚོན་གྱི་ཡོད་ན། འདི་ག་རེ་གོ་དགོས་ཀྱི་ཡོད་རེད། སྤྱིར་བཏང་ངའི་ངོས་ནས་ཕར་ངོས་འཛིན་བྱེད་ཡ་དེ། དེ་ཛ་དྲག་གི་ཚོགས་འདུ་ཟེར་ག་རེད་མ་རེད། ག་རེ་ཟེར་ན། འདི་ད་རེས་ཅིག་གི་ཁོ་རང་ཚོ་སྤྱིར་བཏང་འདི་ལོ་ལྔ་ཚན་13གྱི་འཆར་གཞི་ཅིག་འགྲོ་བསྡད་ཡོད་རེད། ལྔ་ཚན་13གྱི་ཚོགས་འདུ་འདི་དངོས་གནས་ནམ་རྒྱུན་ཡིན་པ་ཡིན་ན་ཁོ་ཚོ་ལྔ་ཚན་ལྔ་ཚན་ཚོགས་འདུ་སྔོན་ལ་ཁོ་ཚོ་བོད་ཀྱི་ལས་དོན་སྐོར་བཞུགས་མོལ་ཚོགས་འདུ་ཚོགས་ཡ་ཅིག་ཡོད་རེད། ད་རེས་ཐེངས་ལྔ་པ་དེ་2010ལོར་ཚོགས་པ་རེད། དེའི་གཞུག་ལ་ད་ཚོགས་མ་ཐུབ་བྱས་ཅིག་ད་མགྱོགས་པོ་ཚོགས་ཀྱི་རེད་ཚོགས་ཀྱི་རེད་ཟེར་གོ་ཡ་ཅིག་ཡོད་རེད་དེ། དེ་ཁ་སང་ ག་རེ་བྱུང་བ་རེད་ཟེར་ན། ད་དེ་ག་རེ་ཟེར་དགོས་རེད། ལོ་ལྔ་ཚན་13གྱི་ད་ལྟ་ཚོགས་འདུ་ཚོགས་ཡ་དེ་གཅིག་བྱས། འཆར་གཞི་བཟོ་ཡ་དེ་བྱས། ཨ་ནི་དེའི་སྒང་དེ་ལ་བོད་རང་སྐྱོང་ལྗོངས་སོགས་ནས་ལོ་50འཁོར་བའི་དུས་དྲན་སྲུང་བརྩི་ཞུ་ཡ་དེ་སྟབས་འགྲིག་པ་གཅིག་བྱས། གཉིས་དེ་2020ལོ་དེ་ཨ་ནི་བོད་དེ་རྒྱ་ནག་དང་མཉམ་དུ་ཨ་ནི་འབྱོར་འབྲིང་སྤྱི་ཚོགས་ལ་བསྐྲུན་ཡ་ཡིན་ཟེར་ཡ་དེ་གཅིག་བྱས། ད་ནང་བཞིན་གྱི་ཨ་ནི་དེ་ག་རེ་ཟེར་དགོས་རེད། ཞི་ཅིན་ཕིང་ད་ད་རེས་སྲིད་འཛིན་ཆགས་བྱས་ནས་ད་རེས་དང་པོ་དེ་ལྔ་ཚན་གྱི་ལས་འཆར་བཟོ་ཡ་དང་པོ་དེ་ཡིན་པ་སོང་ཙང་། ཨ་ནི་ཁོ་ཚོས་འདིའི་ཐོག་ལ་ཞེ་དྲག་གི་ཤུགས་བརྒྱབ་བྱས་ལོ་མང་པོ་ཐོག་ནས་ཁོ་ཚོས་འདིའི་ཐོག་ལས་ཀ་བྱས་བསྡད་པ་རེད། བྱས་ནས་ཁ་སང་ཉེ་ཆར་ད་ཁོ་ཚོའི་གི་སྔོན་ལ་ད་ལྟ་ཧེ་ནན་ཞིང་ཆེན་ནང་ལ་བ་ཏའི་ཟེར་མཚོ་གླིང་ཞིག་ཡོད་རེད། ནམ་རྒྱུན་ཁོ་ཚོ་ཚོགས་འདུ་གལ་ཆེན་པོ་ཚོགས་དུས་དེ་ཚོགས་ག་འགྲོ་གི་ཡོད་རེད། ད་དེ་མགྱོགས་པོ་ཚོགས་ཡ་རེད་ཟེར་ཡ་ཅིག་ཁ་སང་དེ་བ་ང་ཚོ་གོ་སོང་། བྱས་ནས་ད་དེ་ལ་ཁོ་ཚོ་གྲོས་བསྡུར་བྱེད་ཡ་དེ་གཙོ་བོ་དེ་ལོ་ལྔ་ཚན་13གྱི་ད་དེ་ཞི་ཅིན་ཕིང་ཁོ་རང་གི་ད་རེས་སྲིད་འཛིན་ཆགས་པའི་གཞུག་གི་ད་ལྔ་ཚན་གྱི་ད་ཚོགས་འདུ་ལས་འཆར་དང་པོ་དེ་སོང་ཙང་དེ་ཡག་པོ་ཅིག་བཟོ་ཡག་གི་ཁོ་རང་ཚོ་དགོངས་བཞེད་དེ་སྔོན་མ་ནས་ཡོད་ས་རེད། བྱས་ཙང་དེ་གྲ་སྒྲིག་བྱེད་ཡག་གི་སྤྱི་ཟླ་བདུན་པའི་ཏ་རིག་20ཉིན་མོ་དེ་ཚོགས་འདུ་ཚོགས་པ་རེད། ད་ལྟ་ཆབ་སྲིད་ག་ས་དེ་ཆབ་སྲིད་ཅུའུ་ཁོང་ཚོ་པོ་ལི་བི་རོ་ཚོགས་འདུ་ཚོགས་བྱས་ནས་དེ་ནང་ལ་ཁོ་ཚོ་དེ་བྱས་པ་རེད། ད་དེ་ནི་དེ་གི་མཉམ་དུ་དེ་མཉམ་དུ་ད་ལྟ་ག་རེ་ཟེར་དགོས་རེད། འཛམ་བུ་གླིང་ནང་ལ་ད་ནི་དཔལ་འབྱོར་གྱི་མར་ཅིག་མར་ཟག་འགྲོ་ཡ་དང་ཉམས་ཆག་འགྲོ་ཡ་དེ་མཉམ་དུ་རྒྱ་ནག་གི་དཔལ་འབྱོར་དེ་མར་ཉམས་ཆག་འགྲོ་ཡོང་དུས་དེ་ཁོ་ཚོ་ཞེད་སྣང་ཚ་པོ་ཞེ་པོ་དང་ཉེན་ཁ་ཞེ་པོ་ཅིག་བརྩིས་བསྡད་ཡོད་རེད། བྱས་ཙང་དེའི་ཐོག་ལ་ཁོ་ཚོ་ཚོགས་འདུ་ཚོགས་བྱས་ནས་ལོ་ལྔ་ཚན་13གྱི་དེ་ག་རེ་ག་འདུག་བྱས། དེ་ལ་སྔོན་ལ་ཚོགས་འདུ་ཚོགས་ནས་དེ་གཞུག་ལ་ཁོ་ཚོ་བ་ཏ་ཡ་ལ་གྲོས་བསྡུར་བྱས་བྱས་པ་རེད། དེ་མཉམ་དུ་ལ་ད་བདུན་པའི་30ཉིན་མོ་དེ་ཨ་ནི་པེ་ཅིན་ལ་ད་ལྟ་ཆབ་སྲིད་ཅུའུ་ཡང་བསྐྱར་ཚོགས་འདུ་ཚོགས་བྱས་ནས་དེའི་ནང་ལ་ཁོང་ཚོ་དཔལ་འབྱོར་ཉམས་ཆག་འགྲོ་སྟངས་དང་དེ་ཚོ་སྐོར་ལ་ཚོགས་འདུ་གཙོ་བོ་དེ་བྱས་ནས་དེ་མཉམ་དུ་ཨ་ནི་ད་རེས་བོད་རང་སྐྱོང་ལྗོངས་ཀྱི་ཨ་ནི་གཅིག་གི་ག་རེ་གནས་སྟངས་ལ་གཞིགས་པའི་ལོ་ལྔ་ཚན་དེ་ངས་ད་ནི་གོང་དུ་ཞུས་ནས་ལོ་ལྔ་ཚན་ག་ཚོད་ལོ་50འཁོར་བའི་ད་ལྟ་ཁོང་ཚོས་སྲུང་བརྩི་ཞུ་གི་ཡོད་པ་དང་། ལོ་ད་ལྟ་2020ལོ་ལ་བོད་དེ་འབྱོར་འབྲིང་སྤྱི་ཚོགས་དང་དེ་མཉམ་དུ་སླེབས་ཡག་གི་ཁོང་ཚོས་དེ་སྔོན་མ་ནས་ཁོང་ཚོ་བཤད་བསྡད་ཡ་དེ་ག་པར་སླེབས་ཀྱི་ཡིན་མིན་ཟེར་ཡ་འདྲ་པོ་དང་། ཨ་ནི་ཞི་ཅིན་ཕིང་ཁོ་རང་སླེབས་བྱས་ནས་གང་བྱས་བོད་ཀྱི་ཡར་རྒྱས་དང་འཆར་གཞི་ག་རེ་ག་རེ་སླེབས་ཀྱི་ཡོད་མེད་དེ་ད་རེས་དེ་ནས་མངོན་དགོས་ཡོད་པ་སོང་ཙང་། ཨ་ནི་དེ་གལ་ཆེན་པོ་བྱས་ཁོ་རང་ཚོགས་འདུ་དེ་ནང་ལ་དེ་བོད་ཀྱི་དེ་གླེང་པ་རེད་ཅེས་གླེང་པ་ཙམ་མ་ཚད་པའི་མ་ཁྱབ་བསྒྲགས་གནང་བ་རེད། དེ་གནང་དགོས་ཡ་དེ་ལ་དགོས་པ་རྒྱུ་མཚན་མང་པོ་ཅིག་ཡོད་ཀྱི་རེད་བསམ་དྲན་གྱི་འདུག་ཡིན་ན་དེ་ཆ་ཚང་ཅིག་ད་ལྟ་མ་ཁོང་ཚོས་སྟོན་མདོག་ཁ་པོ་མ་རེད་ལས་ད་ལྟ་བཏོན་ཡོད་མ་རེད། ཡིན་ན་དེ་གི་ནང་དོན་མང་པོ་ཅིག་ད་ལྟ་རྒྱ་ནག་རང་གི་ཚགས་པར་དང་དེ་ཚོ་ནང་ལ་ཁོང་ཚོས་བཏོན་བཞག་བྱས་ཙང་དེ་བཏོན་ཡག་དེ་ཁོང་ཚོས་གནད་འགག་ཅིག་བརྩིས་ཡོད་ཀྱི་རེད་བསམ་གྱི་འདུག་བྱས་ཙང་གནད་འགག་དེ་ད་ལྟ་ང་ཚོ་ངས་འདུག་སེ་བལྟས་པ་ཡིན་ན། གཅིག་དེ་ད་ལྟ་ངས་གོང་དུ་ཞུས་པ་དེ་རེད། ལོ་ལྔ་ཚན་13གྱི་དེ་བྱས། གཅིག་དེ་ལོ་50འཁོར་བའི་དུས་རིང་དེ་བྱས། དེ་སྒང་དེ་ལ་ད་ད་ལྟ་ཁོང་ཚོ་2021ཉིན་མོ་དེ་དམར་ཤོག་བཙུགས་ནས་ལོ་100འཁོར་བའི་གི་ཨ་ནི་སྲུང་བརྩི་ཞུ་ཡ་དེ་ཁོང་ཚོ་གྲ་སྒྲིག་བྱེད་ཀྱི་ཡོད་རེད། ད་བཞི་པ་དེ་ཨ་ནི་བོད་རང་སྐྱོང་ལྗོངས་ནང་གི་གནས་སྟངས་དེ་ཙམ་མ་ཡིན་པའི་བོད་ཀྱི་ས་ཁུལ་ཡོངས་རྫོགས་ནང་ལ་གནས་སྟངས་དེ་ཛ་དྲག་ཡིན་པ་ཅིག་དངོས་སུ་མངོན་བསྡད་ཡོད་རེད། བྱས་ཙང་དེ་གི་སྲིད་བྱུས་དེ་ད་ཞི་ཅིན་ཕིང་ཁོ་རང་སླེབས་པའི་གཞུག་གུ་དེ་ལ་ཁོ་རང་ངོས་ནས་ད་ག་ཚོད་གོམ་པ་ག་རེ་རྒྱག་གི་ཡིན་པ་དེ་འཆར་གཞི་ག་རེ་གླེང་གི་ཡིན་པ་དེ་མངོན་དགོས་ཡོད་སོང་ཙང་། ད་རེས་དེ་ཚོགས་འདུ་དེ་ཐོག་ལ་ཁོ་ཚོས་དེ་བཞག་པ་མཉམ་དུ་ལ་ཨ་ནི་མ་གསལ་བསྒྲགས་དེ་བསྐྱངས་ཡོད་ཀྱི་རེད་བསམ་ངས་དེ་འདྲ་ཞིག་མཐོང་ཐུབ་ཀྱི་འདུག་ད་རྩ་བའི་ཞི་ཅིན་ཕིང་ཁོ་རང་སྲིད་འཛིན་ཆགས་པ་ནས་བཟུང་བྱས་ད་བར་དུ་ཅིག་བོད་ཐོག་ལ་གཏམ་བཤད་བྱས་བཞག་པ་དང་། ཡང་ན་ཁོང་རང་དབུ་བཞུགས་ཐོག་ལ་ཡ་བོད་ཀྱི་ལས་དོན་ཐོག་ལ་ཚོགས་འདུ་དེ་འདྲའི་མང་ལོས་ཚོགས་མྱོང་ཡོད་རེད། སྤྱིར་བཏང་གསང་བའི་ཚོགས་འདུ་དེ་འདྲ་ཏན་ཏན་ཚོགས་ཡོད་ཀྱི་རེད་བསམ་གྱི་འདུག་ད་དེ་ཚོ་གསལ་བསྒྲགས་ཅིག་བྱས་ཡོད་མ་རེད། དེ་ཡིན་ན་རྒྱུན་དུ་ད་བོད་ནང་ལ་ཡོད་བསྡད་པ་དང་དེ་ཚོ་དང་རྒྱ་ནག་གི་དཔོན་རིགས་ཚོ་གིས་ག་རེ་བཤད་བསྡད་ཡོད་རེད་ཟེར་ན། ཨ་ནི་ཞི་ཅིན་ཕིང་གིས་བོད་ཐོག་ལ་རྒྱལ་ཁབ་སྐྱོང་བ་ལ་མཐའ་མཚམས་སྐྱོང་དགོས་རེད། མཐའ་མཚམས་སྐྱོང་བ་ལ་བོད་དེ་ཨ་ནི་བོད་ག་སོ་བརྟན་ལྷིང་ཡོད་པ་བཟོ་དགོས་རེད་ད་ཟེར་བྱས་དེ་ཨ་ནི་དེ་རེད། ཞི་ཅིན་ཕིང་གི་མཛུབ་སྟོན་རེད། བྱས་ཙང་བོད་ནང་ལ་ཨ་ནི་བརྟན་ལྷིང་ཡོད་པ་བཟོ་དགོས་རེད་ཟེར་ཏེ། རྒྱལ་ཁབ་སྐྱོང་བ་ལ་མཐའ་མཚམས་སྐྱོང་དགོས་རེད། མཐའ་མཚམས་སྐྱོང་བ་ལ་དང་པོ་ཨ་ནི་བོད་དེ་བརྟན་ལྷིང་ཡོད་པ་བཟོ་དགོས་རེད་ཟེར་ཡ་དེ་ཨ་ནི་ཞི་ཅིན་ཕིང་གིས་གསུངས་པ་རེད། ད་དེ་ད་ཞི་ཅིན་ཕིང་གི་ད་རེས་ཀྱི་མཛུབ་སྟོན་རེད་ཅེས་ད་དེའི་གཞི་བཞག་ཐོག་ནས་ཨ་ནི་གང་བྱས་བོད་དེ་བརྟན་ལྷིང་ཡོང་དགོས་གལ་ཆེན་པོ་ཡིན་པ་དེ་ལ་དཔག་ནས་ད་སྔོན་མ་གི་མ་གཅིག་གི་ག་རེ་ཟེར་དགོས་རེད། ལྟེ་བ་གཅིག་ལ་དོན་ཆེན་གཉིས་ཟེར་ད་འདྲ་ཁོང་ཚོ་གི་ལྟེ་བ་དེ་ཁོང་ཚོ་དཔལ་འབྱོར་ལ་འཛིན་གྱི་ཡོད་རེད། ད་དོན་ཆེན་གཉིས་དེ་ག་རེ་འཛིན་གྱི་ཡོད་རེད་ཟེར་ན་ཨ་ནི་དཔལ་འབྱོར་ག་ས་དཔལ་འབྱོར་འཕེལ་རྒྱས་དང་ཨ་ནི་བརྟན་ལྷིང་དེ་འཛིན་གྱི་ཡོད་རེད། བྱས་ཙང་དེ་ལམ་ཁ་འདྲ་པོ་དེ་སྔོན་མ་ནས་ད་འདྲ་སྲིད་འཛིན་གོང་མ་ཚོ་གིས་དེ་ལག་བསྟར་དེ་བྱེད་བསྡད་ཡོད་རེད། ལྟེ་བ་གཅིག་ལ་དོན་ཆེན་གཉིས་ཟེར་ཏེ། བྱས་ཙང་ལྟེ་བ་དེ་དཔལ་འབྱོར་འཛུགས་སྐྲུན་བྱས་ཏེ་བྱས། དོན་ཆེན་གཉིས་དེ་གཅིག་དེ་ག་རེ་ཟེར་ན། ཨ་ནི་དཔལ་འབྱོར་འཕེལ་རྒྱས་བཏང་ཡ་གཅིག་དང་གཞན་དག་དེ་འདི་རེད་བརྟན་ལྷིང་དེ། བྱས་ཙང་དེ་གསུམ་དེ། ད་ཁོང་ཚོ་གི་ཐབས་ཤེས་ཡོད་ན་མེད་ན་དེ་དཔལ་འབྱོར་དེ་འཛུགས་སྐྲུན་བྱས་བྱས་ནས་གང་བྱས་དེ་གང་བྱས་ཅིག་ཡག་པོ་བཟོ་དགོས་རེད། དེ་མཉམ་དུ་ཨ་ནི་བརྟན་ལྷིང་དེ་ཡིན་གཅིག་མིན་གཅིག་དགོས་ཀྱི་རེད། ཨ་ནི་འཕེལ་རྒྱས་བཏང་དགོས་རེད་ཅེས་ད་དེ་ཁོ་རང་ཚོ་ད་སྲིད་ཇུས་ཡོད་ན་མེད་ན་རེད། བྱས་ཙང་ཞི་ཅིན་ཕིང་ཁོ་རང་དེ་སྲིད་ཇུས་ཐོག་ལ་ད་ལྟ་བར་དུ་འགྲོ་བསྡད་ཀྱི་ཡོད་རེད་ལ། ད་ལྟའི་དེ་ཐོག་ལ་འགྲོ་བསྡད་ཡོད་པ་ཅིག་ངས་མཐོང་བསྡད་ཀྱི་འདུག། ཉེ་ཆར་ཚོགས་འདུ་འདིའི་ནང་ལ་རྒྱ་ནག་གཞུང་གི་འགོ་ཁྲིད་ཚོས་ཀྱིས་བོད་ནང་ལ་བརྟན་ལྷིང་ཡོང་ཐབས་ཆེད་ལ་གོ་བསྡུར་བྱས་ཤག་སྐབས་དེ་དུས་ཁོ་ཚོས་ཀྱིས་ཅིག་ད་ཁ་བྲལ་རིང་ལུགས་པ་ལ་ཁ་གཏད་བཅག་ཡ་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐད་ལ་རྒྱ་ནག་གཞུང་གིས་ཅིག་སྲིད་ཇུས་འཛིན་བཞིན་པ་དེ་མཁྲེགས་རུ་གཏོང་ཡ་ཡིན་དེ་འདྲས་བཤད་ཤག་གལ་སྲིད་ད་དེ་འདྲས་སྲིད་ཇུས་དེ་འདྲས་འཛིན་པ་ཡིན་ན་བོད་ནང་ལ་བརྟན་ལྷིང་ཡོང་ཐབས་ལ་ཕན་ཐོགས་ཀྱི་རེད་པས། སྤྱིར་བཏང་རྒྱ་མིས་ད་ལྟ་ག་རེ་ཟེར་དགོས་རེད། ཅིག་གི་སྔོན་མ་ཡིན་ན་ཅིག་ཞི་ཅིན་ཕིང་སླེབས་ཡོང་དུས་དེ་ལ་མང་པོ་ཅིག་གིས་ག་རེ་བསམ་གྱི་ཡོད་རེད་ཟེར་ན། ཞི་ཅིན་ཕིང་སླེབས་པ་ཡིན་ན་ཏོག་ཙམ་སྲིད་ཇུས་གུ་ཡངས་འགྲོ་གི་རེད་ཟེར་ཡ་འདྲ་པོ་དང་། ཞི་ཅིན་ཕིང་སླེབས་པ་ཡིན་ན་ག་རེ་ཆགས་ཀྱི་རེད་ཟེར་ཡ་ཅིག་ཡོད་རེད། བོད་ཐོག་ལ་སྲིད་ཇུས་ག་རེ་འཛིན་གྱི་རེད་ཟེར་ཡ་དེ། དེ་ཡིན་ཉམས་ཞིབ་པ་མང་པོ་ཅིག་གིས་དོ་སྣང་བྱས་བསྡད་པ་རེད། ད་ལྟ་ཡ་དེ་དོ་སྣང་བྱས་བྱས་ནས་ཁོ་གསལ་པོ་ཅིག་ཆགས་ཡོད་མ་རེད་དེ། དངོས་སུ་ཞི་ཅིན་ཕིང་གིས་འདི་ལབ་པ་རེད་ཟེར་ཡ་ཅིག་དམིགས་བསལ་ཡོད་མ་རེད་དེ། ཡིན་ན་བོད་ནང་ལག་བསྟར་བྱས་བསྡད་པའི་སྲིད་ཇུས་མང་པོ་ཅིག་བལྟས་ཡོང་དུས། སྲིད་ཇུས་མཁྲེགས་རུ་མ་གཏོགས་ཡང་རུ་འགྲོ་གི་མེད་པ་ཅིག་ཚང་མས་ཀྱིས་ངོས་འཛིན་བྱེད་ཀྱི་ཡོད་རེད། ལྷག་པར་དུ་ག་རེ་ཟེར་དགོས་རེད། ང་ཚོས་ད་ཅིག་རྒྱ་ནག་རྒྱལ་ཡོངས་གཞན་དག་ཞིང་ཆེན་རིམ་པ་ཡིན་བསྡད་པ་དེ་ཚོ་ནང་ལ་ལག་བསྟར་བྱས་བསྡད་པ་གི་སྲིད་ཇུས་དང་། ང་ཚོ་བོད་རང་སྐྱོང་ལྗོངས་ནང་ལ་སྲིད་ཇུས་ལག་བསྟར་བྱེད་སྟངས་གཉིས་བར་དུ་དེ་ལ་དངོས་གནས་བྱས་ན་བོད་རང་སྐྱོང་ལྗོངས་ཟེར་དུས་བོད་པ་ཚོ་ལ་དམིགས་བསལ་གྱི་རང་དབང་དང་ཐོབ་ཐང་དང་ཅིག་དགོས་ཀྱི་ཡོད་རེད་དེ། དེ་མིན་པ་ཅིག་ཞིང་ཆེན་རིམ་པའི་གི་དེ་ནང་ལ་བསྡད་བསྡད་མི་ཚོ་ལ་ཨ་ནི་བོད་རང་སྐྱོང་ལྗོངས་ལ་བསྡད་བསྡད་མི་ཚོ་ལ་ཨ་ནི་བོད་ཐོབ་ཐང་མེད་པ་དང་། ཨ་ནི་ཁོང་ཚོ་ལ་བོད་ཅིག་ལས་ཀ་བྱེད་དབང་མེད་པ་དང་། བདག་དབང་མེད་པ་དང་། ཨ་ནི་རང་དབང་མེད་པ། དེ་ཚོ་སྤྲད་དེ་མཁྲེགས་རུ་མཁྲེགས་རུ་སྡུག་རུ་སྡུག་རུ་མ་གཏོགས་ཡག་རུ་འགྲོ་གི་ཡོད་མ་རེད། གཅིག་དེ་རེད། གཉིས་དེ་དཔལ་འབྱོར་གྱི་འཛུགས་སྐྲུན་དེ་རྒྱ་ཆེ་རུ་བཏང་གི་ཡོད་རེད་དེ། གཅིག་གི་ག་རེ་ཟེར་དགོས་རེད། དེ་བོད་མི་མང་རང་ལ་དམིགས་བྱས་ནས་ཡར་རྒྱས་དེ་བཏང་གི་མེད་པ་སོང་ཙང་། བོད་མི་མང་ལ་དེ་གི་ཕན་ཐོགས་འདྲ་པོ་ཅིག་རྩ་ནས་ཡོང་གི་མེད་པ་ཅིག་མངོན་གསལ་རེད་དེ་ཡོད་རེད། གཅིག་བྱས། ཨ་ནི་མི་རིགས་གནས་སྤོ་བྱས་ཏེ། བོད་ཀྱི་མི་མང་པོ་ཅིག་མར་རྒྱ་ནག་ལ་མར་གནས་སྤོ་བྱེད་ཐུབ་ཡ། ད་རེས་ཀྱི་སྲིད་བྱུས་འདི་ནང་ལ་འདུག་ལ། འདི་སྔོན་མ་ནས་ཁོ་རང་འཆར་གཞི་ནང་ཡོད་རེད། རྒྱ་ནག་གི་མི་མང་པོ་ཅིག་བོད་ལ་ཡ་མི་རིགས་སྤྲད་ཡག་གི་ཁོང་ཚོ་འཆར་གཞི་དེ་ད་རེས་དེ་ཁོ་རང་ཚོགས་འདུ་ནང་ལ་དེ་བྱུང་བཞག་བྱས་ཙང་དེ་ཁོང་ཚོས་གི་ཞེ་པོ་བྱས་བྱས་ནས་གང་ཅི་བོད་པ་ཚོར་མར་བཏང་ཡག་རྒྱ་ནག་མར་ཐིམ་བཅུག་ཡག་དང་། བོད་ལ་ཡ་ཕྱི་ལོགས་ཀྱི་རྒྱ་ནག་ཞིང་ཆེན་ག་ཚ་མེད་ཅེས་ས་ཆ་གཞན་དག་གི་ཡ་མི་ཡར་འཐེན་ཐུབ་ཡག་གི་དེ་འཆར་གཞི་དེ་ཡོད་བསྡད་པ་ཅིག་རེད། ད་ཡིན་ན་ཡང་དེ་མཉམ་དུ་དེ་ལ་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་ཡག་དེ་ལས་འགུལ་དེ་ཁོང་ཚོ་ཤུགས་ཆེན་པོ་ཞེ་པོ་ཅིག་སྔོན་མ་ནས་སྤེལ་བསྡད་ཡོད་རེད། ཕྱོགས་གཅིག་ལ་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ། ཕྱོགས་གཅིག་ལ་ཁོང་ཚོ་གིས་ད་༸གོང་ས་ཏཱ་ལའི་བླ་མ་སྐུ་ཕྲེང་15་གི་ཡང་སྲིད་དེ་ཁོང་ཚོ་རྩད་གཅོད་བཏང་གི་ཡིན་ཟེར་བྱས་བྱས་ཁོང་ཚོ་དེ་ཤུགས་ཆེན་པོ་བཏང་། ཁོང་ཚོ་དེ་ཨུ་ཚུགས་ཞེ་པོ་བརྒྱབ་བསྡད་ཡོད་རེད། བྱས་ནས་དེ་གཉིས་དེ་ཁོ་ཅིག་ཏག་ཏག་ཅིག་བསྡད་ཀྱི་མེད་པ་ཅིག་ཅིག་མཐོང་བསྡད་ཀྱི་ཡོད་རེད། མང་པོ་ཅིག་གིས་ད་དེ་ཁྱེད་རང་ཚོ་གི་སྤྱི་ཚོགས་རིང་ལུགས་ཀྱི་ལྟ་བ་དང་ཡང་མཐུན་གྱི་མི་འདུག་ཨ་ནི་གཉིས་པའི་ཐོག་ལ་བོད་ཀྱི་ཆོས་སྲིད་ལམ་ལུགས། རྒྱལ་བ་རིན་པོ་ཆེ་སྐུ་ཕྲེང་རིམ་བྱོན་གྱི་ཨ་ནི་པའི་ཅིག་གི་ག་རེ་ཟེར་ཕེབས་སྟངས་དང་དེ་ངོས་འཛིན་གནང་སྟངས་སྐོར་དེ་མཐུན་གྱི་མི་འདུག་ཟེར་ག་ཚད་ལབ་པ་ཡིན་ན་ཁོང་ཚོ་དེ་ཨུ་ཚུགས་ཞེ་དྲག་རྒྱག་གི་ཡོད་རེད། ལྷག་པར་དུ་རྒྱ་མི་གི་ད་ཁྲིམས་དང་སྒྲིག་གཞི་ཁག་ཅིག་ལ་མདོ་བལྟས་པ་ཡིན་ན། ཁོང་ཚོས་ཀྱི་ག་རེ་ལབ་ཡོད་རེད་ཟེར་ན། ཨ་ནི་གཅིག་གི་ག་རེ་ཟེར་དགོས་རེད། ཁ་བྲལ་རིང་ལུགས་ནང་ལ་ཡོད་པ་དང་ཁ་བྲལ་རིང་ལུགས་དང་འབྲེལ་བ་ཡོད་པ་དེ་ཡང་སྲིད་ངོས་འཛིན་བྱས་མེད་ཟེར་བྱས་ཁོང་ཚོས་གསལ་པོ་བཤད་ཡོད་རེད་དེ། ཕྱོགས་གཅིག་ལ་རྒྱལ་བ་རིན་པོ་ཆེ་ཁ་བྲལ་རིང་ལུགས་པ་གཅིག་བཤད་ཀྱི་ཡོད་རེད། ད་ད་ལྟ་དེ་ཚོ་ཁོང་ཚོ་གཅིག་མང་པོ་བཤད་ནས་དེ་ཚོ་ཕར་ཚུར་གཅིག་མི་ཕ་ནི་ཕྱི་ལོགས་ནས་ཚུར་ཁོང་ཚོ་ལ་གཅིག་ཁྱེད་རང་ཚོ་སྐད་བཤད་བསྡད་པ་དང་ལག་བསྟར་བྱེད་ཡག་དེ་ཚོ་མཚུངས་པོ་མི་འདུག་ཟེར་བཤད་ཡོང་དུས། ད་འུ་ཐུག་བྱས་ནས་ད་མཐའ་མ་འདྲ་བ་དེ་ཁོང་ཚོ་དེང་སང་ག་རེ་ཟེར་གྱི་ཡོད་རེད་ཟེར་ན། ང་ཚོ་ཏཱ་ལའི་བླ་མ་ལ་བཤད་ཀྱི་མེད། ཨ་ནི་སྐྱེ་ཕྲེང་14་དེ་ལབ་ཀྱི་ཡོད་ཟེར་ཡ་འདྲ་པོ་དེ་འདྲ། ད་སྐྱེ་ཕྲེང་14་དེ་དེའི་ནང་ནས་པའི་ལྷ་མོ་དོན་གྲུབ་ལབ་ཀྱི་ཡོད་ཟེར་ཡ་འདྲ་པོ། ཅིག་ག་རེ་ཟེར་དགོས་རེད། སྤུ་གུ་ཆུང་ཆུང་གི་རྩོད་པ་རྒྱག་བསྡད་པ་ནང་བཞིན་གྱི་ཅིག་སྐད་ཆ་མང་པོ་བཤད་བྱས་ནས་གང་ལྟར། དེ་ཚོ་གྲས་ཚང་མ་བོད་མི་མང་གི་སེམས་པ་ལ་པའི་ད་གང་ཅི་ཚེར་མ་ཟུག་ནང་བཞིན་གྱི་ཅིག་སྡུག་པོ་སྤྲད་ཀྱི་ཡོད་རེད། སྤྲད་པ་མ་ཚད་པའི་ད་དུང་པའི་བོད་ནང་ཡོད་པའི་ད་དགོན་པ་ཁག་ལ་ཡིན་ན་རེད། སྤྱི་ཡོངས་ཀྱི་ད་འགོ་བྱེད་ཚོ་ལ་དེ་ཡིན་ཏེ། དེ་མིན་པའི་མི་མང་ཚོ་ལ་པའི་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་བཅུག་ཡ་ཁོང་ཚོ་པའི་དེ་གཅིག་བར་དེ་ག་བཏང་གི་ཡོད་རེད། བྱེད་བཅུག་ཡོད་རེད། བྱས་ནས་དེ་ཚོ་གྲས་དེ་ག་རེ་ཟེར་དགོས་རེད། ཅིག་རྒྱ་ནག་ལ་ཕན་ཐོགས་ཡོད་པའི་ལས་ཀ་མ་རེད་དེ། ཡིན་ན་ཡང་ཁོང་ཚོའི་གི་ད་ལྟ་ག་རེ་ཟེར་དགོས་རེད་ཟེར་ན། རྒྱ་ནག་དེ་སྟོབས་འབྱོར་ཆེ་བའི་ད་ཅིག་དཔལ་འབྱོར་གྱི་ཆ་ནས་སྟོབས་ཆེ་བའི་རྗེས་ལ། རྒྱ་ནག་ཁོ་རང་ཚོ་གི་ཁ་ནས་མར་བཤད་ཡ་དེ་ག་རེ་ཟེར་དགོས་རེད་ཟེར་ན། ད་ང་ཚོ་རྒྱལ་ཁབ་གཞན་ལ་རེ་དགོས་ཀྱི་མེད་ད། ཨ་ནི་ང་ཚོ་གདོང་ཐུག་མང་པོ་བྱས་ཡིན་པ། ཧ་གོ་སོང་ང་། ཁྱེད་རང་ཚོ་ག་རེ་བྱུང་སོང་། ཅེས་གང་ཅི་སྤོབས་པ་ཆེན་པོ་ཞེ་པོའི་ཐོག་ནས། ཅིག་སྔོན་མ་ཁོ་ཚོ་སྦས་གསང་བྱེད་དེ་ཡ་སྐད་ཆ་མང་པོ་ཅིག་དཔེར་ན་ཆ་བཞག་ན་སྔོན་མ་ཡིན་ན་ང་ཚོ་རྒྱ་ནག་ག་ས་བོད་ལ་རྒྱ་རིགས་གནས་སྤོ་བྱེད་ཀྱི་འདུག་ཟེར་དུས་རྒྱ་མི་གིས་དེ་བྱེད་ཀྱི་མེད་ཟེར་བ་རེད། ད་དེང་སང་དེ་བྱེད་ཀྱི་ཡོད། ག་རེ་ཟེར་ན་ང་ཚོ་དེ་རྒྱ་ནག་གི་ས་ཆར་ག་པར་བསྡད་ན་འགྲིག་རེད་ཟེར་རེད། ད་ནང་བཞིན་གྱི་ཕྱིའི་རྒྱལ་ཁབ་ང་ཚོར་ཚུར་གནོན་ཤུགས་སྤྲད་ཐུབ་མ་རེད་ད། ང་ཚོར་ག་གེ་བྱེད་ཐུབ་མ་རེད་ད། དེ་ག་རེ་རེད་ཟེར་ན། སྤོབས་པ་དང་ཁེངས་པ། མི་རིགས་ཀྱི་ཅིག་གི་གནད་དོན་གྱི་སེལ་ཡག་གི་ཐབས་ཤེས་དེ་མེད་པའི་ཐོག་ནས་བོད་རིགས་མི་རིགས་གྲངས་ཉུང་དེ་ལ་མར་ནེམ་བྱས་ནས་གང་བྱས། དོ་བྱས་ནས་ཕར་ཁུངས་སྐྱེལ་དགོས་བསམ་བསམ་གྱི་ཁོང་ཚོ་གི་སྲིད་ཇུས་ཅིག་གང་བྱས་དོ་ལག་བསྟར་འགྲོ་བསྡད་ཀྱི་ཡོད་རེད། དེ་ཚོ་གྲས་དེ་ གཅིག་གི་ག་རེ་ཟེར་དགོས་རེད། ཁོ་རང་ཚོ་གི་དེ་རྒྱ་ནག་གི་དཔོན་རིགས་ཚོ་གི་ཨ་ནི་དཔེ་ད་ས་གནས་ལ་ཡོད་པ་དེ་ལས་སྡུག་པོ་ཅིག་ལག་བསྟར་བྱེད་བསྡད་ཡོད་རེད། བྱས་ཙང་བོད་མི་མང་གི་ཐོབ་ཐང་དེ་ཡོད་མ་རེད། བོད་མི་མང་གི་དེ་ཚོ་གྲས་དེ་བྱེད་འདོད་ཡོད་མ་རེད། ཤེས་འདོད་ཡོད་མ་རེད་དེ། ཡིན་ན་ཡང་ད་དབང་ཡོད་དང་དབང་མེད་ཐུག་བྱས་ནས་ད་ད་ལྟ་ད་དོ་བྱས་ནས་འགྲོ་བསྡད་ཀྱི་ཡོད་རེད་ལ། ལྷག་པར་དུ་དེ་ཚོ་བྱས་བསྡད་པ་དེ་གིས་བོད་ནང་ལ་ལྷིང་འཇགས་མེད་པ་དང་བོད་ནང་ལ་བརྟན་ལྷིང་མེད་པ་དེ་རྒྱ་ནག་ས་གནས་ཀྱི་དཔོན་རིགས་ཚོ་ཤེས་ཀྱི་ཡོད་རེད། དབུས་ཀྱི་དཔོན་རིགས་ཚོ་ཤེས་ཀྱི་ཡོད་རེད། བྱས་ཙང་ད་རེས་དམིགས་བསལ་གྱི་ད་རེས་དེ་ཁོ་རང་ཚོ་གི་ད་ནི་དཔལ་འབྱོར་གྱི་ཛ་དྲག་ཚོགས་འདུ་དེ་འདྲའི་སྐབས་ལ་ཨ་ནི་ཆབ་སྲིད་ཅུས་ནང་ལ་བོད་ཀྱི་སྐོར་གླེང་དགོས་ཡ། ཨ་ནི་དེ་མ་གཏམ་བཤད་བྱེད་དགོས་ཡ། ཨ་ནི་དེ་ཚོ་གྲས་དེ་གནས་ཚུལ་དེ་ཚོ་ཛ་དྲག་ཡིན་པ་ཤེས་པའི་ཐོག་ནས་དེ་བྱུང་བ་རེད། དེ་སྔོན་ལ་ད་ཟླ་ཉིན་རེད། 2014་ལོ་ལ་ད་ལྟ་ཤིན་ཅང་སྐོར་ལ་དམིགས་བསལ་གྱི་ད་ལྟ་ཆབ་སྲིད་ཅུས་ཀྱི་ཚོགས་འདུ་ཚོགས་པ་རེད། དེ་མ་གཏོགས་ཅིག་གི་བོད་སྐོར་ལ་ད་ལྟ་དེ་དེ་འདྲའི་གླེང་བ་རེད་ཅེས་ཁོ་རང་ཚོ་བཤད་བསྡད་ཡ་དེ་ད་རེས་ཕལ་ཆེར་དང་པོ་རེད་བསམ་གྱི་འདུག་ངས། ད་ད་ལྟ་ཚོགས་འདུ་འདིའི་སྐབས་ལ་ཡ་མཐོ་རིམ་དཔོན་རིགས་ཚོ་གིས་བོད་ནང་ལ་ཡ་མཐུན་རྐྱེན་ཡར་རྒྱས་བཏང་ཡ་དང་ཁོར་ཡུག་སྲུང་སྐྱོབ་དེ་ནང་བཞིན་འགྲན་བསྡུར་རང་བཞིན་ལྡན་པའི་འཛུགས་སྐྲུན་ཡར་རྒྱས་བཏང་ཡ་དང་དེ་འདྲའི་ཐོག་ལ་རྒྱབ་སྐྱོར་བྱས་པ་བརྒྱུད་བོད་ཀྱི་བོད་མི་ཚོའི་འཚོ་བའི་གནས་སྟངས་ཡར་རྒྱས་བཏང་ཡ་ཐོག་ལ་ད་དེ་འདྲའི་བཏང་གི་ཡིན་ཟེར་ནས་བཤད་ཤག་ཡིན་ནའི་ཨ་ནི་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཡར་རྒྱས་བཏང་ཡ་སྐོར་ལ་སྐད་ཆ་ཅིག་བཤད་མི་འདུག་ཨ་ནི་བོད་ནང་ལ་བརྟན་ལྷིང་མེད་པའི་རྒྱུ་མཚན་གཙོ་བོ་དེ་འགྲོ་བ་མིའི་ཐོབ་ཐང་གནས་སྟངས་དེ་ཡག་པོ་མེད་པའི་རྐྱེན་འདྲ་ཞིག་མ་རེད་པས་ལགས། དེ་ཏན་ཏན་རེད། སྤྱིར་བཏང་གི་བོད་མི་མང་གི་ཅིག་གི་རེ་འདོད་དེ་རྒྱ་ནག་ཅིག་གི་མགོ་ལ་བསྡད་པའི་དཔོན་རིགས་ཚོ་གིས་མ་མཁྱེན་པ་གང་ཡང་མ་རེད། གསལ་པོ་བྱས་ནས་མཁྱེན་གྱི་ཡོད་རེད། ལྷག་པར་དུ་ད་བོད་ཀྱི་མི་ཕལ་ཆེར་140་ཞེ་གྲངས་ཅིག་གིས་རང་ལུས་མེར་སྲེག་བཏང་བྱས་ནས་ཁོང་ཚོའི་དགོས་འདུན་དེ་གསལ་པོ་བྱས་ནས་བཏོན་ཡོད་རེད། ཨ་ནི་ཅིག་གི་ཆོས་དང་རིག་གཞུང་བདག་སྐྱོང་བྱེད་ཡ། སོ་སོ་སྐད་ཡིག་བདག་སྐྱོང་བྱེད་ཡ། ད་ག་ནང་བཞིན་གྱི་ད་རྒྱལ་བ་རིན་པོ་ཆེ་བོད་ལ་ཕར་ཕེབས་བཅུག་དགོས་ཀྱི་ཡོད། གདན་འདྲེན་ཞུ་དགོས་ཀྱི་ཡོད་ཟེར་ཡ་འདྲ་པོ། ད་དེ་ཚོ་གྲས་དེ་ག་རེ་ཟེར་ན་བོད་མི་མང་རང་གི་མངོན་འདོད་རེད། བོད་མི་མང་ཚང་མ་གི་དེ་བསམ་ཚུལ་རེད། བྱས་ཙང་དེ་ལ་རྒྱ་ནག་གཞུང་གིས་རྩ་ནས་དེ་ངོས་ལེན་བྱེད་ཀྱི་ཡོད་མ་རེད་ལ་ཡ་རྩ་ནས་བྱེད་ཀྱི་ཡོད་མ་རེད། བྱས་ཙང་དེ་ཚོ་གྲས་རིགས་དེ་ག་རེ་ཟེར་ན་བོད་མི་མང་གིས་ག་རེ་ཟེར་བ་རེད་ཟེར་ན། གཅིག་གིས་ང་ཚོ་གི་དགོས་འདུན་དེ་འདི་ཡིན་ད་ཟེར་བྱས་དེ་རྒྱ་ནག་གི་མི་མང་ལ་གསལ་པོ་བྱས་ནས་བཤད་ཡོད་རེད་ལ། གཞུང་ལ་གསལ་པོ་བྱས་ཧ་གོ་ཡ་ཆེད་དུ་སོ་སོ་རང་ལུས་ཚུན་ཆད་ལ་མེ་སྲེག་བཏང་བྱས་ནས་གསལ་པོ་བྱས་ནས་བཤད་ཡོད་རེད། དེ་ཡིན་ན་དེ་ཚོ་ལ་དེ་མ་བྱས་པའི་ཐོག་ནས་ད་ཕྱི་ལོགས་ནས་བཤད་བསྡད་ཡ་ད་དཔེར་ན་འཛུགས་སྐྲུན་བྱེད་ཀྱི་ཡོད་ཟེར་འདྲ་པོ། ད་ཁ་སང་ཉེ་ཆར་དེ་འདྲ་བཤད་ཀྱི་འདུག་བ། དཔེར་ན་ད་1965་ནས་འདི་2014་བར་དུ་ཨ་ནི་རྒྱ་མི་དབུས་གཞུང་གི་ད་ཀྲུང་དབྱང་གི་ཨ་ནི་རྒྱ་སྒོར་དུང་ཕྱུར་6000་ཙམ་ཅིག་ཨ་ནི་བོད་ལ་དཔེ་རོགས་པ་བྱས་པ་ཡིན་ཟེར་འདྲ་པོ། ཁ་གསབ་བྱས་པ་ཡིན་ཟེར་འདྲ་པོ་བཤད་བསྡད་ཀྱི་འདུག་བ། བྱས་ཙང་དེ་ཚོ་གྲས་རེད། དེ་ཚོ་མིན་པའི་གི་ཅིག་ད་ནམ་རྒྱུན་ངས་དེ་སྙིང་རྗེ་ཞེ་དྲག་མཐོང་སོང་བ། ཕུན་ཚོགས་དབང་ཆེན་གྱི་དེབ་དེ་ནང་ལ་དེ་བྲིས་འདུག་བ། རྒྱ་ནག་དབུས་གཞུང་གིས་ཨ་ནི་བོད་པ་ཚོ་ལ་རོགས་རམ་བྱེད་ཀྱི་ཡོད། གཅིག་བྱེད་ཀྱི་ཡོད། གཉིས་བྱེད་ཀྱི་ཡོད་ཟེར་ཡ་དེ་སྤྱིར་བཏང་ཡག་པོ་རེད། ཡིན་ན་ཡང་བོད་པ་ལ་སོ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 ་རྐང་པ་སྒང་ལངས་ཐུབ་ཡག་གི་ཁོང་ཚོ་ལ་ནུས་པ་ཡོད་རེད་ལ། སོ་སོ་དེ་ལངས་བཅུག་དགོས་རེད། ཅེས་དེ་བོད་པ་ཡོངས་རྫོགས་ཀྱི་འདོད་པ་རེད། འཛུགས་སྐྲུན་ཡིན་ན་གཅིག་གི་ད་འཛམ་གླིང་ཡར་ཐོན་རྒྱལ་ཁབ་ག་པར་ཡིན་ན་འཛུགས་སྐྲུན་བྱེད་ཡོང་དུས་ས་གནས་ནས་ཡ་མི་མང་གི་སོ་སོ་གི་བསམ་ཚུལ་བཞིན་བྱས་ཨ་ནི་དེ་ག་རེ་དགོས་པ་དེ་ལ་འཛུགས་སྐྲུན་བྱེད་དགོས་རེད་མ་གཏོགས་གང་ནས་མ་ཅིག་ཁྱེད་རང་ཚོ་དེ་བྱེད་དགོས་རེད་ད་བྱེད་པ་དེ་ལ་འཛུགས་སྐྲུན་ཟེར་དེ་ཟེར་གི་མ་རེད། མི་མང་གི་བློ་དང་མཐུན་པའི་འཛུགས་སྐྲུན་ཟེར་གི་མ་རེད། བྱས་ཙང་ད་ལྟ་བོད་ནང་ལ་འཛུགས་སྐྲུན་བྱས་བསྡད་ཡ་དེ། རྒྱ་ནག་ཁོ་རང་ཚོ་གི་ཅིག་དམིགས་ཡུལ་ཟིན་ཡག་ཆེད་དུ། བོད་དེ་བདག་དབང་དཔེ་བརྟན་པོ་ཅིག་ཡོང་ཡག་ཆེད་དུ་དང་། ཨ་ནི་དཔེ་ཅིག་མི་རིགས་གནས་སྤོ་བྱེད་ཡག་ཆེད་དུ་དང་། ཨ་ནི་དམག་མི་དང་དེ་ཚོ་བྱས་མཐུན་རྐྱེན་བསྐྲུན་ཡག་ཆེད་དུ། དེའི་ཆེད་དུ་རེད་མ་གཏོགས། གཞན་བོད་མི་མང་རང་གི་ཅིག་བདེ་སྡུག་དོན་དག་ཡིན་པ་ཡིན་ན། དེ་འཛུགས་སྐྲུན་བྱེད་ཡག་དེ་མི་མང་རང་ལ་བོད་མི་མང་རང་ལ་མར་དབང་ཆ་དེ་མར་སྤྲད་བྱས་ཨ་ནི་ཁོ་རང་ཚོ་གི་འཆར་གཞི་ག་རེ་འདུག་དེ་གལ་ཆེན་པོ་འཛིན་བྱས་དེ་འཛུགས་སྐྲུན་ཅིག་བྱས་པ་ཡིན་ན། བྱས་ཨ་ནི་འཛུགས་སྐྲུན་བྱེད་ཡག་གི་དབང་ཆ་དེ་བོད་མི་མང་རང་ལ་མར་སྤྲད་པ་ཡིན་ན། དེ་ཨ་ནི་ཁོ་ཡག་པོ་ཡོང་གི་རེད་བ། དེ་ཙང་ནི་ཁོ་ད་ལྟ་བར་དུ་དེ་འདྲའི་བྱུང་མེད་པ་སོང་ཙང་ཨ་ནི་དེ་གི་འཛུགས་སྐྲུན་ག་ཚད་བྱས་པ་ཡིན་ན་བོད་མི་མང་ལ་དེ་གི་ཕན་ཐོགས་ག་ཡོང་གི་ཡོད་མ་རེད། བྱས་ནས་ད་ལྟ་བོད་ནང་ལ་འཛུགས་སྐྲུན་བྱས་པ་བཟོ་གྲྭ་བཙུགས་པ་དེ་ག་རེ་བྱས་པ་དེ་ཚོ་ཁེ་ཕན་དེ་སུ་ལ་ཡོད་རེད་ཟེར་ན། རྒྱ་ནག་གི་པེ་ཤག་དང་དངུལ་ཡོད་དེ་ངས་དང་རྒྱུ་ཕྱུག་པོ་དེ་ཚོ་ཕན་ཐོགས་ཡོད་རེད་མ་གཏོགས་བོད་པ་རང་ལ་དེ་འདྲས་ཀྱི་ཁེ་ཕན་དེ་རག་ཐུབ་ཀྱི་ཡོད་མ་རེད། དེ་འདྲས་སོང་ཙང་དེ་གི་ང་ཚོ་བོད་པ་ཚོ་ལ་ཕལ་ཆེར་དམིགས་བསལ་གྱི་དེ་ཁེ་ཕན་ཆེན་པོ་ཅིག་ཡོང་གི་མ་རེད་བསམ་འདུག་ཡིན་ན་ད་ལམ་ཁ་བཟོས་བྱས་དེ་མེད། རྒྱ་མི་གི་དམག་མི་མོ་ཊ་འགྲོ་བའི་མཉམ་དུ་ལ་བོད་པ་ཡང་འགྲོ་ཡ་རག་གི་ཡོད་རེད། ད་ག་ནང་བཞིན་ཟ་ཁང་ཆེན་པོ་བཟོས་བཞག་པ་དེ་ཚོ་ནང་ལ་བོད་པ་སྟོབས་འབྱོར་ཅན་ཁ་ཤས་འགྲོ་ཡ་རག་གི་ཡོད་ཀྱི་རེད། རེད་དེ་བོད་པ་གི་གྲོང་གསེབ་ནང་ལ་ཡོད་བསྡད་པ་དང་དེ་ཚོ་གྲས་དེ་ལ་ག་རེ་ཟེར་དགོས་རེད། དེ་འདྲས་ཀྱི་མཐུན་རྐྱེན་ཡོད་པ་ཡིན་ན་ཡང་དེ་ཚོ་ནང་འགྲོ་ཡ་གི་ནུས་པ་ཡོད་མ་རེད། ཅེས་ངས་དེ་ཞུ་ཡ་ཡིན། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། རྣམ་པ་ཚོས་བོད་དོན་གསར་འགྱུར་རྒྱས་པ་ཁག་tibet.net་དང་བོད.asia། ཤིས་ཙང་ཀྲེ་ཡི་.org་ཅེས་པའི་དྲ་ཚིགས་དེ་ཚོའི་ཐོག་ནས་གཟིགས་ཀྱི་ཡོད། དེ་ནས་གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ལོ་ཐོ་གཟིགས་རོགས་གནང་། བོད་ཟླ་དྲུག་པའི་ཚེས་23་དང་སྤྱི་ཟླ་8་པའི་ཚེས་7་རེས་གཟའ་པ་སངས་དང་རེས་འགྲོགས་ཟླ་སྐར་ཐ་སྐར་འབྱུང་འཕྲོད་ས་རླུང་། འབྱུང་འཕྲོད་ཅུང་ངན་པའི་ག་ཆེན་ལུས་རྟེན་སོགས་འགོ་འཛུགས་བྱེད་པར་ཅུང་ངན་པ་ཡོད། བྱེ་བྲག་ཏུ་མདོས་དང་གཏོར་རྒྱག་སོགས་དང་སྦྱིན་སྲེག་བྱེད་པ་སོགས་དྲག་ལས་སོགས་ངན་པ་ཡིན་པས་གནང་རྒྱུ་མེད། ལྷག་པར་དུ་བུ་འཛིན་གནམ་སྒོ་ཡིན་པས་ཕྲུ་གུའི་ཆེད་དུ་སྐྱེས་སྐར་གཏོང་ཡས་དང་། ཕྲུ་གུའི་སྐྲ་ཕུད་བླ་མ་སོགས་ལ་ཕུལ་བ། ཕྲུ་གུའི་སྐྲ་ཐོག་མར་བྲེགས་པ། ཕྲུ་གུ་དམར་འབྱར་སྐྱེས་ནས་དང་པོ་ནང་ནས་ཕྱི་ལོགས་ལ་མགོ་འདོན་པར་ངན་པ་ཡིན་པས། ཕྲུ་གུ་སྐྱེས་ཚར་ཚོ་རྣམས་ནང་ནས་ཐོག་མར་མགོ་ནས་འདོན་རྒྱུ་མེད་པས་མཁྱེན་པ་གནང་དགོས། དེའི་ཉིན་ནས་ཚ་དུས་གསུམ་པ་ཚུགས། ནངས་པར་ཞག་གསུམ་ཟིན། བོད་ཟླ་དྲུག་པའི་ཚེས་24་དང་སྤྱི་ཟླ་8་པའི་ཚེས་8་རེས་གཟའ་སྤེན་པ་དང་རེས་འགྲོགས་ཟླ་སྐར་གྲང་ཉི། འབྱུང་འཕྲོད་ས་མེ། འཕྲོད་སྦྱོར་ངན་པས་སོ་སོའི་ནམ་རྒྱུན་གྱི་ཕྱག་ལས་གནང་བསྡད་ཡ་མ་གཏོགས་གཞན་ག་ཆེའི་ལས་དོན་སོགས་གསར་དུ་འགོ་འཛུགས་བྱས་པ་ཡིན་ན་ངན་པར་བཤད། བྱེ་བྲག་ཏུ་རབ་བྱུང་གི་སྡོམ་པ་ལེན་པ་དང་སྨན་སྦྱོར་བྱེད་པ། ལྷ་ཁང་དང་སྐུ་གསུང་ཐུགས་རྟེན་གསར་བཞེངས་བྱེད་པ། ཞིང་དང་ས་ཁང་སོགས་གཞན་ལ་འཚོང་རྒྱུ་སོགས། རྒྱུ་ནོར་ལོངས་སྤྱོད་དང་དངུལ་སྒོར་སོགས་གཞན་ལ་སྤྲོད་པ་སོགས་ནང་ནས་ཕྱི་ལོགས་ལ་གཏོང་རྒྱུ་མེད། ཁྱད་པར་དུ་དེའི་ཉིན་དམག་གི་ནང་གི་དམག་དྲང་བ་དང་ཁ་མཆུ་རྩོད་པ་རྒྱག་པ། དེ་བཞིན་དུ་ཁྲིམས་ལ་ཞུ་གཏུག་བྱེད་པའི་ལས་ལ་ངན་པ་ཡིན་པས་གནང་རྒྱུ་མེད། དེའི་ཉིན་ནས་བཟུང་ལྕགས་ཁམས་ལོ་ཙཱ་ཞག་72་རྒྱུ་བའི་བོད་ལུགས་གསོ་རིག་འཚོ་བྱེད་སྨན་པ་རྣམས་ཀྱིས་དགོངས་འཇགས་ཡོང་བ་ཞུ།